རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཨ་ནི་ད་ད་རེས་ད་ལོ་ཏོག་དབྱིབས་ཀྱི་ནད་འབུ་དེ་གི་ན་ཚ་འདི་གི་འཛམ་གླིང་གང་སར་དཀའ་ངལ་འཕྲད་དུས་ཙམ་པ་ནས་ཨ་ནི་སློབ་གྲྭ་དང་བོད་ཁྱིམ་སློབ་གྲྭ་ཡིན་པ་ནས་སློབ་གྲྭ་ཚང་མ་འདུག་སྒོ་རྒྱབ་པ་འཁེལ་ཡོད་རེད། ད་ནང་ལ་བསྡད་དགོས་དུས་ཙམ་པ་ནས་ཨ་ནི་བོད་མིའི་དབུས་སྒྲིག་འཛུགས་འོག་ཤེས་རིག་ལྷན་ཁང་ནས་ཨ་ནི་ང་ཚོ་ལ་འཛིན་དྲུག་པ་བདུན་པ་བརྒྱད་པ་གི་སློབ་ཁྲིད་ཨང་རྩིས་ཡིན་པ་ན་ཨང་རྩིས་ང་ལ་སློབ་རོགས་བྱེད་གསུངས་སོང་། ཨ་ནི་ངའི་མིང་བསོད་ནམས་རྒྱལ་པོ་རེད། ང་བོད་ཁྱིམ་གྱི་ཨང་རྩིས་ཀྱི་རྒྱུས་སྟོན་པ་ཅིག་ཡིན། ད་ད་འདི་ད་རེས་ཆ་དང་ཆ་བཞག་པ་ཡིན་ན་ད་རེས་དུས་ཚོད་རྐྱེན་གྱིས་ང་ཚོ་ཨང་རྩིས་འདུག་བསླབ་ཐུབ་མ་སོང་། ཨང་རྩིས་འདི་རྗེས་མ་གཟའ་ཟླ་བ་ལ་འགོ་ཚུགས་ཡིན། གཟའ་ཟླ་བ་ལ་མ་བསླབ་གོང་ལ་ང་ཕ་མ་དེ་ཚོར་ཅིག་མངགས་ཡ་བྱས་ཡོད། ད་འཛིན་དྲུག་པ་ཡིན་པ་ཡིན་ན་ང་དྲུག་པའི་གི་སློབ་ཚན་འདི་སློབ་ཚན་དང་པོ་འདི་འགྲོ་ཡིན། ཨོ། Knowing Our Numbers འགྲོ་ཡིན། དེ་ Knowing Our Numbers དེ་སྦྱང་ག་འགྲོ་བ་ལ་ང་ཕ་མ་དེ་ཚོར་ག་རེ་ཕ་མ་དང་སློབ་ཕྲུག་དེ་ཚོར་ག་རེ་ཞུ་བ་འཐེན་ཡོད་ན། སློབ་ཚན་འདི་མ་སྦྱང་གོང་ལ་ཁྱོད་ཚོས་ཀྱི་འཛིན་གྲྭ་ལྔ་པ་ནང་ལ་ང་ཚོའི་ཨང་རྩིས་སྦྱང་བ་གྲངས། ཅེས་འབུམ་དུང་ཕྱུར་བར་དུ་གྲངས་སྦྱང་བ་བྱས་པ་རེད། འདི་སྐུ་མཁྱེན་ཡིན་གཅིག་མིན་བསྐྱར་སྦྱོང་བྱེད་རོགས་བྱེད་ཞུ་ཡས་ཡིན། ད་ག་ནང་བཞིན་ང་ཚོ་དབྱིན་ཇི་ནང་ཚུར་བསླབ་དགོས་དུས་ཙམ་པ་ནི་ང་ཚོ་11 12 ད་ག་ནང་བཞིན་ང་ཚོ་13 15 20 ཨ་ནི་ང་ཚོ་40 ད་ག་ནང་བཞིན་100 1000 ར་ལེག་ད་དུ་མ་འགྲིག་མེད་ལེག་ཨོ་དེ་བར་དུ་སྐུ་མཁྱེན་ཁོ་ཚོས་ཀྱི་དར་ཆ་འདི་ཚོ་ཡིན་མིན་སྦྱང་བཅུག་རོགས་བྱེད་ཞུ་ཡས་ཡིན། དར་ཆ་སྦྱང་ཐུབ་ན་ང་སློབ་ཚན་འདི་སློབ་ཁྲིད་བྱེད་དུས་ཙམ་པ་ནི་ཁོ་ཚོ་བསླབ་ལས་སླ་བོ་ཞུ་ཆོག་རེད། དེ་དུས་ཚོད་དར་ཆ་མང་པོ་ཞུ་ནོར་དུས་ན་ལྔ་པ་ནས་དྲུག་པ་བར་འདུག་པ་དྲུག་པའི་སྤུ་གུ་མང་པོ་ཅིག་11 དར་ཆ་ནོར་མཁན་ 12 འདི་ཚོ་དར་ཆ་ནོར་མཁན་མང་པོ་ཞུ་ཆོག་རེད། དེ་དྲུག་སློབ་ཚན་དང་པོ་དེ་ལ་སློབ་ཚན་འདི་ལས་སླ་བོ་རེད་དེ་སློབ་ཚན་འདི་ནང་ལོགས་ནས་དར་ཆ་འདི་ཚོ་ཡིན་གཅིག་མིན་གཅིག་ཤེས་དགོས་ཀྱི་རེད། དེ་འདི་ཚོ་ཡིན་གཅིག་མིན་གཅིག་སྦྱང་རོགས་བྱེད་ཞུ་ཡས་ཡིན། འཛིན་བདུན་པ་ཡིན་པ་ན། འཛིན་དྲུག་པ་འདི་བྱས། འཛིན་བདུན་པ་ཡིན་པ་ན་ང་ཚོ་སློབ་ཚན་འདི་ Integers འགྲོ་ཡ་ཡིན། སྤྱིར་བཏང་ Integer ངོ་སྤྲོད་འདི་འཛིན་དྲུག་པ་བྱས་ཚར་བ་རེད། འཛིན་དྲུག་པ་བྱས་ཚར་གྱི་འདི་མུ་མཐུད་ནས་ང་ཚོ་འཛིན་བདུན་པ་བྱེད་དགོས་ཀྱི་རེད། འཛིན་བདུན་པ་ལ་ང་ཚོ་སྒྱུར་རྩིས་དང་བགོད་རྩིས་བྱས། འདི་བོད་སྐད་ནང་ Integers ལབ་པ་རིལ་གྲངས་རེད། དེ་རིལ་གྲངས་ཀྱི་སྡོམ་རྩིས་ཁྱད་ཆོས། སྒྱུར་རྩིས་ཁྱད་ཆོས། བགོད་རྩིས་ཁྱད་ཆོས་དང་འཐེན་རྩིས་ཁྱད་ཆོས་འདི་ཚོ་སྦྱང་དགོས་ཀྱི་རེད། འདི་སྦྱང་ག་འགྲོ་བ་ལ་ང་ཚོ་འཛིན་དྲུག་པའི་གི་ནང་ལོགས་ལ་ Number Line ལབ་ཡོད། ཁྱིམ་ལ་ཨ་མ་ལགས་ཁྱེད་ཚོ་ཡིན་པ་ན་ཕ་མ་དེ་ཚོས་ཀྱི་ Number Line འདུག་བཟོས་གནང་རོགས་བྱེད་ཞུ་ཡས་འདུག་ཤོག་གུ་འདུག་ཟེར། དེ་ལས་ Number Line རིང་པོ་བཟོས་ར་ནང་ཞལ་ལ་ཡིན་ན་ཅོག་ཙེ་ཏག་ཏག་ལས་རིང་པོ་ཆེ་ཕ་བོང་རིང་པོ་བཟོས། དེ་ལ་ཤོག་པ་ར་ཡི་རྩེད་མོ་རྩེ་རོགས་བྱེད་ཞུ་ཡས་ཡིན། ཤོག་པ་ར་གི་ད་དེ་ཤོག་པ་ར་འདི་ནས་བཟོ་ར་དེ་ང་ཚོ་ལ་ཤོག་པ་ར་གཉིས་ཡོད། གཉིས་གོ་ཤོག་པ་ར་གཉིས་ར་གཉིས། ཤོག་པ་ར་གཅིག་ལ་ང་ཚོ་གྲངས་ཀ་རང་འཇགས་བཞག་ཡ་རེད། གཅིག་ལ་ང་ཚོ་རྟགས་བརྒྱབ་ན་གསུམ་ལ་འཐེན་རྟགས་བརྒྱབ། གསུམ་ལ་སྡོམ་རྟགས་བརྒྱབ་རེད། འདི་བརྒྱབ་ནས་ཁྱེད་ཚོས་ཅིག་རྩེད་མོ་རྩེ་སྟངས་རྩེ་བ་ཡིན་ན་སྡོམ་པ་ཡིན་ན་སྡོམ་རྩིས་ལ་ཕར་ལག་པ་གཡས་ཕྱོགས་ལ་ཕར་འགྲོ་ཡ་བྱས། འཐེན་པ་ཡིན་ན་འཐེན་རྩིས་ཙམ་པ་ཚུར་ལག་པ་གཡས་ཕྱོགས་ལ་ཚུར་འགྲོ་སྟེ་ཕ་མ་དང་སྤུ་གུ་གཉིས་རྩེད་མོ་རྩེ་བ་ཡིན་ན་འདི་གིས་ང་ཚོ་ལ་ Integer གི་སྡོམ་རྩིས་འཐེན་རྩིས་སྒྱུར་རྩིས་སྒྱུར་རྩིས་ཟེར་ནས་ཚང་མ་ང་ཚོ་ག་རེ་འདི་ནས་ང་ཚོ་སྦྱང་ཐུབ་ཀྱི་རེད། འདི་དེ་འཛིན་དྲུག་པ་ལ་ང་ཚོ་ཏོག་ཙམ་ངོ་སྤྲོད་བྱས་ཡོད་རེད། འཛིན་དྲུག་པ་སྤུ་གུ་ཚོ་ཡིན་པ་བདུན་པ་སླེབས་མཁན་དེ་ཚོ་ཡིན་པ་ན་འདི་ཡིན་གཅིག་མིན་གཅིག་ཏོག་ཙམ་རྩེད་མོ་རྩེ་རོགས་བྱེད་ཞུ་ཡས་ཡིན་ཕ་མ་ཡིན་དོ། དེ་ནས་ང་ཚོ་འཛིན་གྲྭ་